དུས་བཞི་འདུག་ཨ། དེ་ནམ་དུས་བཞི་ག་རེ་ག་རེ་རེད། དགུན་ཁ། དགུན་ཁ། དབྱར་ཁ། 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 དཔྱིད་ཀ། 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 སྟོན་ཁ། སྟོན་ཁ། དཔྱིད་ཀ། ཨོ། འགོ་ནས་གཅིག་ཡིན་ད། དགུན་ཁ། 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 དབྱར་ཁ། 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 དཔྱིད་ཀ། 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 སྟོན་ཁ། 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 ཨོ། ནམ་དུས་བཞི་ག་རེ་རེད་ལབ་ན་འདི་ཚོ་རེད་ལབ་ཐུབ་པ་བྱེད་འོར་ད། ནམ་དུས་བཞི་ག་རེ་ལབ་ན་དགུན་ཁ། དབྱར་ཁ། དཔྱིད་ཀ། སྟོན་ཁ་རེད་དོ། ཨོ། ད་དེའི་རྗེས་ལ་འདི་ཡིན་ད། ཨོ། ད་འདི་དང་པོ་ག་རེ་ལབ་ན་དགུན་ཁ་རེད་ད། དང་པོ་དགུན་ཁ། དགུན་ཁ། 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 དཔྱིད་ཀ། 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 དབྱར་ཁ། དབྱར་ཁ། དཔྱིད་ཀ། སྟོན་ཁ། དབྱར་ཁ། སྟོན་ཁ། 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 ནམ་དུས་བཞི། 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 འོ་ད་དེ་ང་ཚོ་གཞས་བཏང་གི་འདུག་ཨ། གཞས་ནང་ལོགས་ལ་ནམ་དུས་བཞི་ལབ་མཁན་དེ་ཐེངས་མ་གཉིས་ལབ་པ་རེད། དཔེར་ན། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི་ལབ་ནས་དེ་ཐེངས་མ་གཉིས་རི་པིཊ་བྱེད་དགོས་འདུག་ཨ། དགུན་ཁ། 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 དཔྱིད་ཀ། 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 དབྱར་ཁ། དབྱར་ཁ། སྟོན་ཁ། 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 ནམ་དུས་བཞི། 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 དགུན་ཁ། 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 གངས་བབས། དགུན་གངས་བབས། ཁ་གངས་བབས། གངས་གངས་བབས། ང་ཚོ་གངས་རྩེད་རྩེ། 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 སྐྱིད་ཤོས་རེད། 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 ཨོ་ད་འགོ་ནས་གཅིག་ཀློག་ཡིན་ད། དགུན་ཁ། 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 དཔྱིད་ཀ། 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 དབྱར་ཁ། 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 སྟོན་ཁ། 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 ནམ་དུས་བཞི། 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 དགུན་ཁ་གངས་བབས། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། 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 ཨོ་ཡ། ད་དེའི་རྗེས་ལ་ང་ཚོ་གཞས་རྗེས་ལ་བཏང་ཡ་རེད་ད། དང་པོ་དེའི་རྗེས། ད་དེའི་རྗེས་ལ་དེ་དཔྱིད་ཀ་ཡིན་ད། དཔྱིད་ཀ། ད་འདི་ཚང་མ་གཅིག་པ་གཅིག་རྐྱང་རེད་ད། ང་ཚོ་གཅིག་པ་གཅིག་རྐྱང་། དགུན་ཁ། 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 དཔྱིད་ཀ། དཔྱིད་ཀ། དབྱར་ཁ། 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 སྟོན་ཁ། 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 ནམ་དུས་བཞི། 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 དཔྱིད་ཀ། དཔྱིད་ཀ། མེ་ཏོག་ཤར། མེ་ཏོག་ཤར། དཔྱིད་ཀ་མེ་ཏོག་ཤར། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། མེ་ཏོག་སྤང་ལ་ཤར། མེ་ཏོག་མེ་ཏོག་སྤང་ལ། མེ་ཏོག་སྤང་ལ། མེ་ཏོག་སྤང་ལ་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། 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 ཨོ་ད་ཐེངས་འདི་འགོ་ནས་ཅིག་ཡིན་ད། དགུན་ཁ། དགུན་ཁ། དཔྱིད་ཀ། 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 དབྱར་ཁ། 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 སྟོན་ཁ། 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 ནམ་དུས་བཞི། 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 དཔྱིད་ཀ་མེ་ཏོག་ཤར། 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 མེ་ཏོག་སྤང་ལ་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། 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 ཨ་ཡ་ད་དེ་རྗེས་ལ་དབྱར་ཁ་ཡིན་ད་དབྱར་ཁ། ད་དེ་གཅིག་པ་གཅིག་རྐྱང་ཀློག་ཡ་རེད་ད་ཡང་། དབྱར་དགུན་ཁ། དགུན་ཁ། དཔྱིད་ཀ། དཔྱིད་ཀ། དབྱར་ཁ། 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 སྟོན་ཁ། སྟོན་ཁ། ནམ་དུས་བཞི། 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 དབྱར་ཁ་ཉི་མ་ཤར། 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 ཉི་མ་ཚ་བོ་ཤར། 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 ཆུའི་ནང་ལ་འཛུལ། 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 ཨོ་གོ་ནས་གཅིག་ཡིན་ད། དབྱར་ཁ་ཉི་མ་ཤར། དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར། ཉི་མ་ཚ་བོ་ཤར། ཆུའི་ནང་ལ་འཛུལ། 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 ཨོ་ད་འདི་མཐའ་མ་རེད་ད་འདི་མཐའ་མ། དེའི་རྗེས་ལ་ང་ཚོ་གཞས་བཏང་ནས་སྤུ་གུ་རེ་རེ་བྱས་ནས་ཀློག་བཅུག་གི་ཡིན་ད། དགུན་ཁ། དགུན་ཁ། དཔྱིད་ཀ། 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 དབྱར་ཁ། དབྱར་ཁ། སྟོན་ཀ། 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 ནམ་དུས་བཞི། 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 སྟོན་ཀ་ལོ་མ་བབས། སྟོན་ཀ་ལོ་མ་སྟོན་ཀ་ལོ་མ་བབས། ལོ་མ་ས་ལ་བབས། ལོ་མ་ས་ལ་བབས། སྐྱོ་ཤོས་རེད། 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 སྟོན་ཀ་ལོ་མ་བབས། སྟོན་ཀ་ལོ་མ་བབས། ལོ་མ་ས་ལ་བབས། ལོ་མ་ས་ལ་བབས། སྐྱོ་ཤོས་རེད། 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 ཨོ་ད་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཀ་ནམ་དུས་བཞི་དེ་ཚོ་ཚང་མ་གཅིག་པ་རེད་ད། ད་ང་ཚོ་ད་གཞས་དེ་ཉན་གིན་ད། དང་པོ་གཞས་དེ་ཡག་པོ་བྱས་ནས་ཉན་ཨ། དང་པོ་ཉན་གི་རེད། དང་པོ་གཞས་བཏང་གི་མ་རེད། ཨོ་ཡ་དེ་རྗེས་ལ་ང་ཚོ་ཀློག་ཡ་ཡིན་ད། སྐད་གོ་གི་འདུག་གས། གོ་གི་འདུག་གོ་གི་འདུག་ཨོ་ད་ཡི་གེ་གཟབ་གཟབ་བྱས་ནས་ལྟ། ད་འགོ་ནས་ཐེངས་མ་གཅིག་བཏང་གིན་ད། འགོ་ནས་ཐེངས་མ་གཅིག་བཏང་གིན་ད། དེའི་རྗེས་ལ་ང་ཚོ་ཕྲུ་གུ་སུས་ཤེས་ཀྱི་འདུག་ལྟ་ཡིན་ད། འགོ་ནས་ཐེངས་མ་གཅིག་ཡག་པོ་བྱས་ནས་ལྟ། འོ་ད་གཞས་སུས་ཤེས་སོང་། ལག་པ་བརྐྱངས་དང་། ཡ་ཡ། བསྟན་འཛིན་ཀུན་གསལ་དང་དང་པོ། ད་གཞན་པ་ཚང་མ་ཁ་པར་ཁ་རྒྱབ་དང་། བསྟན་འཛིན་ཀུན་གསལ་དེ་རྗེས་ལ་ངས་གཞས་ཤེས་ན་ང་ཕྲུ་གུ་རེ་རེ་བཞིན་བཏང་བཅུག་གིན་ད། འོ་ཡ། ཏེས་གོ་ཨ། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ཡ་དང་པོ་བསྟན་འཛིན་ཀུན་གསལ་ཅིག་གཞས་ཅིག་བཏང་ང་། བསྟན་འཛིན་ཀུན་གསལ་སྐར་མ་བརྩོན་འགྲུས་ཅིག་ཁ་པར་ཁ་རྒྱབ་ཨ། བསྟན་འཛིན་ཀུན་གསལ། ཡ་བསྟན་འཛིན་ཀུན་གསལ་དེ་གཞས་བཏང་ད། དགུན་ཁ། དཔྱིད་ཀ། དབྱར་ཁ། སྟོན་ཁ། ནམ་དུས་བཞི། ནམ་དུས་བཞི། ཨོ་ད་དེ་མགྱོགས་པོ་མགྱོགས་པོ་ལབ་དགོས་འདུག་ཨ། ད་རང་གིས་དེ་ཀློག་སྟངས་དཔེ་ཡག་པོ་ལབ་སོང་། ཨོ་ད་མགྱོགས་པོ་གཞས་མགྱོགས་པོ་བཏང་སོང་ན་ག་འདྲ་ལབ་དགོས་རེད། ག་འདྲ་བཏང་དགོས་རེད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དཔེ་ཡག་པོ། དཔེ་ཡག་པོ། འགོ་ནས་ཅིག་ཡིན་ད། འགོ་ནས་ཅིག་གཞན་པ་ཚང་མ་ཡག་པོ་ཞིག་ཉན་ཡ་དེ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དཔེ་ཡག་པོ། ད་ག་རང་རེད། ད་ག་རང་། ད་འདི། དེ་ནས། དགུན་ཁ། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ། དཔེ་ཡག་པོ། ད་འགོ་ནས་ཅིག་ཡིན་ད། འགོ་ནས་ཚང་མ་མཉམ་དུ་ཐེངས་མ་གཅིག་བཏང་ཡིན་ད། ཡིན་ད། དེ་ཡིན་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ། དཔེ་ཡག་པོ། སྐར་མ་བརྩོན་འགྲུས་བྱམས་བརྩེ་ཁྱེར་ནས་ག་རེ་བྱས་ཡོད། སྐར་མ་བརྩོན་འགྲུས་བྱམས་བརྩེ་མཉམ་དུ་རྩེད་མོ་རྩེ་ཡོད་མ་རེད་ད། བྱམས་བརྩེ་དྲིས། ཡ་ད་གཞན་པ་སུ་ཀློག་ཤེས་སོང་། ཡ་ཡ། སྐར་མ་བརྩོན་འགྲུས་ད། སྐར་མ་བརྩོན་འགྲུས། བསྟན་འཛིན་ཀུན་གསལ་གྱིས་དཔེ་ཡག་པོ་བཏང་སོང་ད། བསྟན་འཛིན་ཀུན་གསལ་དཔེ་ཡག་པོ་བཏང་སོང་། ད་སྐར་མ་བརྩོན་འགྲུས། སྐར་མ་བརྩོན་འགྲུས་ཅིག་བཏང་ད་དེ། ཨོ་དེ་ཡིན་ད། སྐར་མ་བརྩོན་འགྲུས་འདི་ཅིག་ཡ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ། འགོ་ནས་ཐེངས་མ་གཅིག་འགོ་ནས་ཅིག་ཐེངས་མ་གཅིག་བཏང་ད། ཚང་མ་དཔེ་ཡག་པོ་ཤེས་འདུག་ཨ། དེ་བཤད་ནི། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དཔེ་ཡག་པོ། སྐར་མ་བརྩོན་འགྲུས་ད་ཕྱིན་དཔེ་ཡག་པོ་བཏང་སོང་། ཡ་ད་གཞན་པ་སུ་ཡོད། ཡ་ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་འདི་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་འདི་ཀློག་བཏང་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དབྱར་ཁ་མེ་ཏོག་ཤར། དེ་ཁོ་ནས་དེ་ལྟ་ད། ནི་མེ་ཏོག་རེད་མི་འདུག་དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། དཔེ་ཡག་པོ། འགོ་ནས་ཅིག་འགོ་ནས་ཅིག་ཡིན་ད། དཔེ་ཡག་པོ་བཏང་གི་འདུག་ཚང་མ་གཅིག་ལས་གཅིག་ཡག་བཏང་གི་འདུག་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། དཔེ་ཡག་པོ། དཔེ་ཡག་པོ། རིག་འཛིན་སྒྲོལ་མ་ཧང་སང་ཡག་པོ་བཏང་སོང་། ད་དེའི་རྗེས་ལ་ཟླ་སྒྲོན་ཡིན་ད། ཟླ་སྒྲོན། ཟླ་སྒྲོན་བཀྲ་ཤིས་བདེ་ལེགས། ཟླ་སྒྲོན། ཨོ་ཟླ་སྒྲོན་འདི་བཏང་ཡིན་ད། ཡ། སྐད་པར་ད་འོང་ཡ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། སྟོན་ཁ་ལོ་མ་བབས། ལོ་མ་ས་ལ་བབས། སྐྱོ་ཤོས་རེད། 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 རེད། ཨོ་ད་འགོ་ནས་ཅིག་ཡིན་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི། སྟོན་ཁ་ལོ་མ་བབས། ལོ་མ་ས་ལ་བབས། སྐྱོ་ཤོས་རེད། སྐྱོ་ཤོས་རེད། དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ་བཏང་སོང་། ཟླ་སྒྲོན་ཐུགས་རྗེ་ཆེ། ཡ་ད་གཞན་པ་འདིའི་རྗེས་ལ་སུ་ཤེས་སོང་། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། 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 བསྟན་འཛིན་ཉི་མ་འདི་ནས་ཅིག་བཏང་ཡིན་ད། བསྟན་འཛིན་ཉི་མ་འདི་ནས་ཡིན་ད་ཡོ། དགུན་ཁ། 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 དབྱར་ཁ། སྟོན་ཁ། དགུན། དགུན་ཁ། སྟོན་ཁ། དགུན་ཁ། དཔྱིད་ཀ། དཔྱིད་ཀ། དབྱར་ཁ། དབྱར་ཁ། སྟོན་ཁ། སྟོན་ཁ། ནམ་དུས་བཞི། ནམ་དུས་བཞི། ཨོ་འགོ་ནས་ཅིག་ཡིན་ད། འགོ་ནས་ཅིག་ཡིན་ད་དེ། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི་ཡིན་ད། འགོ་ནས་ཅིག་ཡིན་ད། དགུན་ཁ། དགུན་ཁ། དཔྱིད་ཀ། དཔྱིད་ཀ། ཨོ། དབྱར་ཁ། དབྱར་ཁ་འོ། སྟོན་ཁ། སྟོན་ཁ། ཨོ། ནམ་དུས་བཞི། ནམ་དུས་བཞི། ཨོ། དཔེ་ཡག་པོ། དེ་ནས། དགུན་ཁ་ག་རེ་བྱེད་ཀྱི་རེད། འདི་ནས་ཀློག་དང་མ། འདི་ནས་ཀློག་དང་། གང་། སྐར་མ་བརྩོན་འགྲུས་སྐད་མ་རྒྱག་དགུན་ཁ་ལ་ད་དགུན་ཁ། ཨོ་ད་སྐར་མ་བརྩོན་འགྲུས་ད་ཅི་ནམ་ལིབ། ཁྱད་མ་རེད། ཁྱད་མ་རེད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། དགུན་ཁ། དགུན་ཁ། གངས་བབས། གངས་བབས། དགུན་ཁ་གངས་བབས། དགུན་ཁ་གངས་བབས། ང་ཚོ། ང་ཚོ། གངས་རྩེད་རྩེ། གངས་རྩེད་རྩེ། ང་ཚོ་གངས་རྩེད་རྩེ། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། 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 འགོ་ནས་གཅིག་ཡིན་ད། དགུན་ཁ་གངས་བབས། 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 ང་ཚོ་གངས་རྩེད་རྩེ། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། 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 ཨོ་ཡ། ད་འདི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གཞས་ཤེས་སོང་། དེས། ཡ་ཡ། དབང་འདུས་ཚེ་རིང་ཅིག་འདི་ནས་ཡིན་ད། དབང་འདུས་ཚེ་རིང་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཨོ་འདི་ཡིན་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས། དགུན་ཁ་ས་ལ་བབས། དགུན་ཁ་གངས་བབས། དགུན་ཁ་གངས་བབས། ང་ཚོ་རྩེ། ང་ཚོ་གངས་རྩེད་རྩེ། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་དཔེ་ཡག་པོ། འགོ་ནས་ཅིག་འགོ་ནས་ཅིག་བཏང་ད། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཁ་ནམ་དུས་བཞི། ནམ་དུས་བཞི།